འགྲོ་བའི་དོན་དུ་རྒྱལ་བའི་གོ་འཕང་བདེ་བླག་ཏུ་ཐོབ་པར་འགྱུར་ཅིག། VOD ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ཕྱི་ལོ་2026 ཕྱི་ཟླ་8པའི་ཚེས་20ཉིན་ལ་དྭགས་བསོད་ནམས་གླིང་གཞིས་ཆགས་ནས་དཔའ་བོ་བློ་དགའ་རང་བཙན་ལགས་དམ་པ་དེ་ཉིད་ཀྱི་ཕྱག་49གི་མཆོད་འབུལ་སྨོན་ལམ་གནང་གི་འདུག། བདེ་བ་ཅན་དུ་སྐྱེ་གནས་སྐྱོ་བ་ཡིས། མ་དག་ཞིང་གི་འགྲོ་བ་འདྲེན་གྱུར་ཅིག། མ་ཟད་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་ལྟར་ལ་དྭགས་བསོད་ནམས་གླིང་མང་ཚོགས་སྟོང་ཚོ་བརྒལ་བ་ནས་ལ་དྭགས་གླེ་རྒྱལ་ས་རུ་དམ་པ་དེ་ཉིད་ལ་གདུང་སེམས་མཉམ་སྐྱེད་དང་། རྒྱ་ནག་མི་རིགས་མཐུན་སྒྲིལ་སྐུལ་སྤེལ་ཁྲིམས་ཡིག་གསར་བཟོ་ལ་ངོ་རྒོལ་དང་སྦྲགས་མར་མེ་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་གནང་སོང་། སངས་རྒྱས་པ་རྣམས་རྒྱལ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་རྒྱལ་གྱུར་ཅིག། མ་སྐྱེས་པ་རྣམས་རྒྱལ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། ད་རེད། ག་ཅི་ལབ་ན་ད་ང་རང་ཚོ་ཅིག་བོད་རང་བཙན་ང་རང་ཚོ་ཅིག་གཙང་མ་ཡིན་ལབ་ཡ་ང་རང་ཚོ་མ་ལབ་དང་ལབ་བཞིན་པ་རེད། དེ་ང་རང་ཚོ་ཅིག་ལབ་པ་ཡིན་ན་ལ་དྭགས་དང་ཆོས་དང་རིག་གཞུང་ཚང་མ་གཅིག་པ་ཡིན་པའི་ཆ་ནས་ད་ཧི་མ་ལ་ཡའི་རི་ལྗོངས་ལ་གཞིས་ཆགས་བསྡད་ཡོད་པའི་བོད་རིགས་སྤུན་ཟླ་བྱས། ཨ་ནི་ང་རང་ཚོ་ད་ནང་པའི་ཆོས་ལ་བརྟེན་བསྡད་མཁན་གྱི་ཚང་མ་ང་རང་ཚོ་ཅིག་ད་ག་ལབ་དགོས་རེད། བླ་མ་གཅིག་གི་སློབ་མ་ཡིན་པའི་ཆ་ནས་ཨ་ནི་ང་རང་ཚོ་ཚང་མ་ཅིག་མ་འོངས་པ་དམིགས་བསལ་གྱི་གཞོན་ནུ་ལ་ལབ་དགོས་ཡ་ནི་མ་འོངས་ང་རང་ཚོ་ཅིག་བོད་རང་བཙན་གྱི་ཐོག་ཡིན་བྱས། ད་བོད་རང་བཙན་གྱི་ཐོག་ང་ཚོ་སྐད་མོ་རྒྱབ་དགོས་ཡ་དེ་ཨ་ནི་ག་ལ་ད་ཤུགས་ཆེན་མོ་རྒྱབ་དགོས་ཡ་དེ་ང་རང་ཚོ་ཚང་མ་ཅིག་གཅིག་སྒྲིལ་གྱི་ཐོག་ནས་ཅིག་བཤད་དགོས་ཡ་དེ་ད་ང་རང་ཚོ་ཚང་མ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་འདྲའི་ང་རང་ཚོ་ཚང་མ་ཅིག་གཅིག་སྒྲིལ་གྱི་ཐོག་མཉམ་འབྲེལ་གྱི་ཐོག་ང་རང་ཚོ་ཅིག་ལས་འགུལ་ད་ང་རང་ཚོ་མུ་མཐུད་ཅིག་དེ་འདྲའི་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་དེ་དུས་ཙམ་པ་ལ་ང་རང་ཚོ་ལ་ད་གཙོ་བོ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་བཏང་དགོས་ཡ་གི་གནད་དོན་ཚང་མས་ཤེས་བྱ་དང་། ད་ང་ཚོ་བོད་ནང་ལོགས་ལ་རྒྱ་ནག་གི་དམར་གཞུང་གི་ཨ་ནི་འཁྱོག་བཤད་དང་ད་ཅིག་ད་ལྟ་ཅིག་ཁྲིམས་གཏན་འབེབས་བྱེད་ཕྱོགས་འདི་ལ་ཨ་ནི་མཐའ་གཅིག་ཏུ་དགག་པ་བྱེད་པའི་ཐོག་ནས་ཨ་ནི་རང་ལུས་མེར་སྲེག་བཏང་དུས་ང་རང་ཚོ་བཙན་བྱོལ་ལ་ཡོད་མཁན་དེ་ཚོ་གིས་ཨ་ནི་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཁོང་གི་ཞལ་ཆེམས་དེ་ཚོ་སེམས་ནང་དྲན་པའི་ཐོག་ནས་ལྷག་པར་དུ་ང་རང་ཚོ་ཆིག་སྒྲིལ་བྱེད་ཡ་རེད། དེ་གའི་ཐོག་ལ་ཚང་མས་ཀྱི་ཨ་ནི་དགོངས་པ་བཞེས་པའི་ཐོག་ནས་ང་ཚོ་ད་བོད་ཀྱི་དེ་ན་མ་ཟད་བར་དུ་ཚང་མས་ཀྱི་ཨ་ནི་དེ་ཐོག་ལ་ཚང་མས་ཀྱི་ད་ཤུགས་སྣོན་རྒྱག་རོགས་ཞེས་ཞུ་ཡ་ཡིན། གཟུགས་པོ་མེད་པ་ནས་ཨ་ནི་མང་པོ་ལངས་ཐུབ་མ་རེད། ད་ཁོང་འདྲ་ཞིག་ན་ད་རྦད་འུ་ར་སེམས་གསོ་ཤུགས་ཆེན་པོ་བྱས། ཨ་ནི་ཨེ་འདྲའི་སྡུག་ཅག་པའི་ལངས། ཨ་ནི་ལགས་ལ་ཁོང་མར་ལ་རིག་དུས་ག་ལ་ཡིན་ན་ཅིག་ཕྱག་ཅིག་འཚལ་ནས་མར་རིག་བསྡད་ཀྱི་འདུག་ཞིག་ངས་མཐོང་སོང་། ཨེ་འདྲའི་རུ་མཐོང་དུས་ག་ལ་ཅིག་གྱོ་ད་ང་ཚོ་ཆུང་ཆུང་ག་ནས་ད་ང་ཚོ་བོད་ལ་བོད་རང་བཙན་གཙང་མ་ཡིན། ང་ཚོ་ཆུང་ཆུང་ག་ནས་ད་ཅིག་སྐད་འབོད་རྒྱག་ཚང་མ་ཡོད་ར། ད་འདི་བོད་ཕྲུག་འདི་མཐོང་ནས་བཞིན་ཅིག་གྱོ་གཟུགས་པོ་ནང་ལ་ད་སེམས་གསོ་ལ་ན་ལོགས་ཀ་སླེབས་ཤོག་ཅིག་ད་ང་ཚོ་སོ་སོ་ངོས་ནས་ཨིན་ཌི་བི་ཇུ་ཨལ་སོ་སོ་བོད་པ་ཡིན་ལབ་ནས་ཡོད། ད་ཅིག་བྱེད་དགོས་འདུག་ལབ་ཤོག་ད་ག་བ་ལ་ཡིན་ན་ད་ནང་ལ་མ་བསྡད་པ་བྱས་ད་ཨེ་འདྲ་ཐོན་པ་རེད་ཞེ་ན་ཕྱི་ལོགས་ལ་ཚང་མ་སླེབས་དགོས་ཁེལ་ཤོག་ད་ཨེ་འདྲ་འདུག་ཚོར་གི་འདུག།